ཨོ་ད་ང་ཚོ་ག་པར་ཁྲིད་འགྲོ་གི་བྱེད་གི། ཨ་ནི་ང་ཚོ་དེ་ནི་ཡར་ལ་ལྟད་མོ་ལྟ་ག་འགྲོ་བསྡད་ཡོད་དེ་ན་འདི་ལམ་ཟུར་དེ་ལ་ཨ་ནི་གཡག་འདུག་འདི་ལ་གཡག་ཁ་ཤས་ཤིག་འདུག་ངས་མཐོང་གི་འདུག་པས་བལྟ་དགོས་ཨ། ཕལ་ཆེར་གཡག་དེ་མཐོང་ན་ངས་པར་ཞིག་བསྟན་དགོས། ཁྱེད་རྣམ་པ་ཚོ་ཡག་པོ་གཟིགས་ཨ། འོ་འདི་ད་དེ་ན་གཡག་ཁ་ཤས་ཤིག་འདུག་ཨ། ཡང་བོད་ཀྱི་གཡག་ནང་བཞིན་ད་མི་འདུག་ཨ། གཡག་ཆུང་ཆུང་། འོ་འདི་ནི་གཡག་ཆེ་ཡ་དེ་བསྡད་འདུག་འོ་ད་དེ་ཁོ་ལོ་ར་ཌོ་ལ་གཡག་ཁ་ཤས་ཅིག་བསྡད་འདུག་ད་དངོས་གནས། འོ་བཀྲ་ཤིས་ཆོས་འཕེལ་ཐུགས་རྗེ་ཆེ། དངོས་གནས་གཡག་སྙིང་རྗེ་མོ་མཐོང་སོང་ད། གཡག་ཡོད་རེད་ད། ཁྱོད་གཡག་བསྟན་ཡས་ན་ད་ཅི་ནས་ལབ་དགོས་ར། ང་ཚོ་ལ་གཡག་བསྟན་ཡས་ལབ་མི་འདུག་གཡག་ད་ག་ས་ག་ཡོད་རེད་ད། འདི་ག་ས་ག་ལ་ཡང་མཐོང་མི་འདུག་ག་ལ། ཧོབ་ཏེ་ག་ལ་ཕན་ཆེ་བ་བསྟན་ཡག་ཅིག་བྱུང་སོང་། རེད་རེད་རེད་རེད། ད་ང་གཉིས་གཡག་འདི་ལ་ང་རང་ཚོ་རང་སྤོ་ཡ་རེད་ཡང་མི་འགྲོ། ཁ་ཚ་ང་གཉིས་གཡག་ལྟ་ག་འགྲོ་དགོས་ལབ་ཡིན་པ་ཁོ་རེད། ད་འགྲོ་གི་ཐོག་མ་དེ་ལས། ད་ལམ་འགྲོ་ཆེ། ང་གཉིས་ཀ་ལམ་འགྲོ་རྒྱག་རེད་ཆེ། ཆོག་གི་རེད་ཆེ་འོ་ཆེ། ད་འདི་ཁ་ལོ་ར་ཌོ་ལ་དངོས་གནས་བྱས་ན་ད་ང་ཚོ་བོད་ས་ཆ་རེད་བ། ད་ན་ཚང་མ་ཅིག་གཡག་ལྟ་གི་གཡག་ལྟ། ལུག་ལྟ་གི་ལུག་ལྟ། ད་ན་བོད་ནང་གི་འཚོ་བ་སྐྱེལ་འདི་ན་བསྡད་ཐུབ་ཀྱི་རེད། ད་ང་ནི་དབྱིན་ཇི་དེ་ཚོ་གི་ད་ལྟ་གཡག་དཔེ་མང་ཡིན། དེང་སང་ཅིག་ལ་གཡག་400་500་ཡོད་རེད། འོ་དེ་འདྲ་བ་བྱས་ནས་ང་ཚོ་བོད་པ་དེ་འདྲ་བསྡད་བསྡད་ན་ད་ལྟ་ཡག་པོ་རེད། ལོ་གཉིས་ཀྱི་ཊེན་སི་ལེ་ཊར་དེ་དགོས་རེད་བ། དེ་ག་རེ་ལྟ་གི་ཡོད་རེད་ཟེར་ན་ཁྱེད་རང་གི་ལས་ཀ་ཏན་ཏན་ལས་འདུག་ཡོད་མི་འདུག་ཟེར་ཡ་དེ། བུ་ལོན་གཡར་ན་མི་དེ་གིས་ཏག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 ་སྤྲད་ཀྱི་འདུག་ཡོད་མི་འདུག་ཨ་ནི་ལོ་གཉིས་ལ་ཁྱེད་རང་གི་པེ་ཤ་ག་ཚོད་ག་ཚོད་བཟོས་ཤག་ཟེར་གི་ལྟ་གི་དེ་གཙོ་བོ་དེ་རེད་བ། དེ་དུས་ཊེག་སི་ལོ་གཉིས་ཀྱི་ཊེག་སི་ལེ་ཊར་དེ་ད་100%ཡོད་རེད། ཨ་ནི་ཕྱོགས་གཉིས་སུ་ཡོད་རེད། ཨོ་ཁེ། In a quarter mile, turn left to stay on Leeville Drive. ང་འདི་ལ་ཝེ་ཀེ་ཤན་ཡོང་ས་ནས་ཡོང་གི་ཡིན་ཟེར་ཉོ་སྟངས་གཅིག་ཡོད་རེད། ཨ་ལས། ཨ་ནི་གཅིག་ཡང་ཁ་ལག་བཏང་ཡ་ཡིན་ཟེར་ནས་ཉོ་སྟངས་གཅིག་ཡོད་རེད། ཨོ་ཁེ། ཨོ་ད་དེ་འདྲ་ཟེར་ད་ནི་ཨ་ནི་སོ་སོས། ལས་སླ་ཤོས་དེ་ག་རེ་རེད། ང་རང་བསྡད་ས་ཡིན་ཟེར་ཉོ་ཡ་དེ་ལས་སླ་ཤོས་རེད། ལས་སླ་ཤོས་རེད། ཡིན་ན་རེན་ཊལ་དེ་ལས་སླ་ཤོས་དེ་རེན་ཊལ་དེ་རེད། གླ་ཡ་དེ། ཨ་ལས་ལས་རེན་ཊལ། གླ་ཤོར་ཡ་ཡིན་ཟེར། ང་བསྡད་ཀྱི་མེད། ངས་ནི་གླ་བཏང་ཡ་ཡིན་ཟེར་ཡ་ཅིག་འོ་དེ་རེད། ཨོ་ཁེ། དེ་ལྟ་དུས་ཨ་ནི་ས་གནས་ག་བ་ལ་ཡིན་ན་ལས་ཀ་ཡག་པོ་ཅིག་ཡོད་ན་ཨ་ནི་དེ་བྱེད་དགོས་རེད། ཨིན་ཀམ་དེ་ད་ལྟ་ཚོང་ཡོད་ཡ་དེ་ཨ་ནི་ཕར་སྤྲད་ཡ་ལ་བརྩི་དགོས་རེད། ཨ་ལས། ཁང་པ་དེ་ལ་ཨ་ནི་ཨིན་ཀམ་ག་ཚད་ག་ཚད་རག་ས་རེད་ཟེར་ནས་འོ་དེ་ཚོ་ཡང་བསྐྱར་ཨིན་ཀམ་བརྩི་དགོས་རེད། ཨ་ལས། འོ་དེ་ཅིག་བརྩི་དེ་ལས་སླ་ཤོས་རེད། ད་ང་རང་འདི་ལ་བསྡད་ཀྱི་ཡིན་ཉོ་གི་ཡིན་ལབ་དུས། ཉོས་པ་ཡིན་ན་ད་ང་རང་བསྡད་ས་ཡིན་ཟེར། ཁྲལ་ཉུང་ང་འགྲོ་གི་རེད། པབ་ལིག་ཊེག་སི་དེ་ཉུང་གི་རེད། ཡིན་ན་ཉོ་ཡག་ལ་ཏོག་ཙམ་ད་དཀའ་ལས་ཡོད་རེད། ག་རེ་ཟེར་ན་ད་ཁྱོད་རང་ཨིན་ཀམ་མ་གཏོགས་ཨིན་ཀམ་གཞན་པ་བསྟན་ཡ་མེད། ད་སོ་སོའི་ཨིན་ཀམ་དེ་བསྟན་དགོས་རེད་བ། ད་སོ་སོའི་ཨིན་ཀམ་དེ་བསྟན་དུས་ག་རེ་འགྲོ་གི་རེད་ཟེར་ན་ཁོ་ལོ་ར་ཌོ་ཉོས་པ་ཡིན་ན་ཐོག་སོ་དགོས་ཡ་དེ་ཁོ་ལོ་ར་ཌོ་རང་ལ་ལས་ཀ་དགོས་རེད། ཁོ་ལོ་ར་ཌོ་རང་ལ་ལས་དེ་ཡང་ལོ་གཉིས་ལས་ཀ་བྱས་བཞག་རྒྱུ། ཨ་ནི་ད་ག་རང་དགོས་རེད། ཁོ་ཨེ་གར་ད་ལས་ཀོ་རྡོ་མ་མ། ཨ་ནི་ག་སྲིད་ད་མེད་པ་ཡིན་ན་དཔེ་ད་ང་འདྲ་ཆ་བཞག་པ་ཡིན་ན་ལས་ཀ་མི་སྣ་ཡོད་པ་ཡིན་ན་ད་ང་ད་ལས་མ་རེད། ད་ལྟ་ང་གནས་སྐབས་ལ་བསྡད་ས་འགྲོ་ཅིག་ད་ས་ད་ཁོ་མ་འོངས་པ་ལ་བསྡད་ས་ཡིན་ཟེར་མ་འགྲོ་ཅིག་ད་དེ་འདྲ་སྐད་ཆ་བཤད་ནས་ཡོང་ཡ་རོ། ད་ང་འགྲོ་གི་སྐད་ཆ་ག་རེ་ཉོས་རེད་ཟེར་ན་ང་མ་བྱེད་དུས་ག་ལ་ཨོ་ཁེ་ང་དེ་ལ་མུབ་བྱེད་ཡ་ཡིན། ད་ནི་ང་ཕར་སྤོ་ཡ་ཡིན། ལས་ཀ་ཕར་རག་གི་ཡོད་ཟེར་ནས་ད་ཉོས་ཡོད་རོ། མེད་དུས། ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན། ད་ཁོ་ཚོ་གི་ད་ལྟ་ཁང་པ་ཉོ་དུས་པ་སོ་སོ་འགྲོ་གི་འདུག་ར། སོ་སོའི་ལ་འདི་ར་བ། དངུལ་གཡར་མཁན་ར་བ། བུ་ལོན་གཡར་མཁན་ངོ་ལ་ལས་ཀ་བྱེད་མཁན་འདི་ར་བ། ལེན་ཌར་ར་བ་ར། ཨ་ནི་ལེན་ཌར་གི་ག་བ་ལ་འགྲོ་དགོས་རེད། ཨན་ཌར་རའི་ཊིང་འགྲོ་དགོས་ར། ཨན་ཌར་རའི་ཊིང་གི་ག་རེ་བྱེད་མ་བྱེད་ད་ཚང་མ་ཅེག་བྱས་ནས་ཨ་ནི་ཨན་ཌར་རའི་ཊིང་གི་པུ་རུབ་ཆགས་སོང་ན་ལེན་ཌར་གི་པུ་རུབ་ཆགས་ཡིན་པ་ར། ག་རེ་ཟེར་ན་ཁོ་བུ་ལོན་པེ་ཤ་གཡར་ཡ་རག་དགོས་དགོས་རེད་མ་གཏོགས། དེ་བྱེད་དགོས་མ་རེད། ད་གཙོ་བོ་གཙོ་བོ་ཨན་ཌར་རའི་ཊིང་རེད་བ། ཨ་ནི་དེ་བྱེད་དུས་ད་ཨན་ཌར་རའི་ཊིང་གི་ཨོ་ཁེ་ད་ཡིག་ཆ་ག་རེ་ག་རེ་དགོས་ཀྱི་འདུག་མི་འདི་པུ་རུབ་ཆགས་ཡ་ལ་ག་རེ་ག་རེ་དགོས་ཀྱི་ཟེར་ན་ད་ལེན་ཌར་གི་ཨ་ནི་དེ་ཚོ་ཁོ་ན་སྤྲད་ཡ་རེད་བ། ད་ང་འགྲོ་ཡིན་ན་ཨོ་ཁེ་ད་ཁྱོད་ཁོ་ལོ་ར་ཌོ་ལས་ཀ་ཉོ་ཡོང་ལ་འདུག་ཁོ་ལོ་ར་ཌོ་ཁང་པ་ཉོ་དུས་ཁོ་ལོ་ར་ཌོ་ལས་ཀ་དེ་ག་འདྲ་བྱ་གི་རེད་ལབ། ཡིག་གོ་ཞིག་ལ་ད་ཡི་གེ་འབྲི་དགོས་རེད། ཨ་ནི་ཁོ་ཚོ་གི་ཡི་གེ་ཌའི་རེག་ལ་ང་ཚོ་ཀམ་པ་ནི་བཏང་གི་རེད། ཨ་ནི་ཀམ་པ་ནི་འདི་གི་ཨོ་ཁེ་མི་འདི་ལས་ཀ་དེ་ལོ་དེ་ག་དེ་ག་བྱས་ཚར་རེད། ཨ་ནི་ཁོ་གླ་ཆ་དེ་ག་ཟེར་ཡོད་རེད་ཟེར་ནས་ཚུར་སྤྲད་དགོས་རེད། འདི་ག་རེ་ལབ་དགོས་འདུག་ཟེར་ན། ཨ་ནི་ད་ཁྱོད་རང་ལས་ཀ་རྟེན་གཞི་ག་རེ་བྱས་སོང་ཅིག་འོ་འདི་བསྟན་དགོས་རེད། ཨ་ནི་འདི་འདྲ་བྱས་ན་དུས། ཨ་ནི་ཁོ་གི་ཏག་ཏག་ཅིག་ད་ཁོ་ཚོ་གི་ལ་སུ་ག་རེ་ལབ་རེད། ཨོ་ཀེ་ད་ཁྱོད་ཁ་ལོ་ར་འགྲོ་ནས་ཁོ་ལ་ལས་ཀ་སྤྲད་གི་རེད་ལབ། ད་དེ་ང་ཚོ་འགྲོ་ཡིན་ན་ཁོ་ཚོ་གི་ལས་ཀ་དེ་ཀམ་པ་ནི་ཕར་རེད། ཡིན་ན་ཁོ་རང་འགྲོ་ཆོག་གི་རེད། ལས་ཀ་ཕར་ལ་100%གི་པོ་སི་ཤིན་དེ་ཡོད་རེད། བཟོ་དགོས་ན་བཟོ་ཐུབ་ཀྱི་མ་རེད་ཟེར་ན་སྐད་ཆ་དེ་རང་བཤད། ཨ་ནི་སོ་སོ་གི་འགྲོ་བ་ཡིན་ན་ད་ལས་ཀ་དེ་ཕར་ལ་འགྲིག་འགྲོ་གི་རེད་ལོ། སྐད་ཆ་དེ་འདྲ་འདྲ་བཤད་ཤོར། ཨ་ནི་སྐད་ཆ་དེ་ག་རང་འགྲིག་འགྲོ་འདུག་ཨ་ནི་དེ་ག་རང་འགྲིག་འགྲོ་རེད། ཁོ་ཚོ་ལ་ཨན་སར་ག་རེ་དགོས་རེད་ཟེར་ན་ནིའུ་ཡོག་འགྲོ་ན་གླ་ཆ་དེ་ག་རེ་ཡོད་པ་དེ་ད་ལྟ་ཁ་ལོ་ར་རག་གི་རེད་ལབ་ནས་ཨན་སར་དེ་དེ་རག་གི་རེད་བཟོ་དགོས་ཡ་གི་ཁོ་ཚོ་ལ་ཨན་སར་དེ་རེད་དགོས་གི་རེད། མི་ནི་ལག་པ་ལ་ཡོད་རོ། འོ་རྡོག་རྡོག་དེ་རེད་ད། ཨ་ནི་ང་རང་གྲོགས་པོ་གཅིག་ཁང་པ་ཁ་སང་ཉོས་སོང་། ཁོ་སི་ཊི་ཧོལ་ལས་ཀ་བྱེད་ཀྱི་རེད། ཁོ་ད་ག་རང་འགྲོ་ཅན་ཁོ་གི་ཁང་པ་ག་རེ་ཉོས་སོང་ཟེར་ན་ཨ་ནི་ད་ལྟ་ཕར་ལ་ཨ་ནི་སྐྱེ་དམན་སྤུ་གུ་གཉིས་བསྡད་ཚར་མཁན་ཡིན། དེ་ནས་ཨ་ནི་དེ་འདྲ་ཅིག་ཉོ་དུས་ཁ་ལ་ཨ་ནི་ཁོ་གི་ཨིན་ཀམ་དེ་གི་ཕོར་བྱེད་ཐུབ་ཀྱི་མི་འདུག་ལྟ་གི་འདུག་ཨ། ཨིན་ཀམ་དེ་གི་ཕོར་བྱེད་ཐུབ་ཀྱི་ཡིན་ན་ཁོ་གི་ད་ལྟ་མར་ནིའུ་ཡོག་གི་འགྲོ་སོང་དེ་དང་ཁ་ལོ་ར་འགྲོ་སོང་ཚང་མ་རྩིས་རྒྱག་ནས་ཨ་ནི་འགྲོ་ཉོ་ཐུབ་ཀྱི་ཡོད་ན་ཨ་ནི་ཉོ་ཐུབ་ཀྱི་འདུག་ཨ་ནི་དེ་ཉོ་ཐུབ་ཀྱི་མེད་ན་ཨ་ནི་ཉོ་ཐུབ་ཀྱི་མ་རེད། འོ་འདི་འདྲ་རེད་ཤག་ད་དཔེར་ན་མགྲོན་ཁང་ལ་ལས་ཀ་བྱེད་འདུག་མཁན་དེ་འདྲ་ཡང་འགའ་ཤས་ཅིག་ཉོས་ཤག་མགྲོན་ཁང་ནང་ནས་ལས་ཀ་བྱེད་མཁན་ཆུ་ཚོད་ལ་སྒོར་མོ་30-40་སྐད་ཆ་བཤད་ཀྱི་འདུག་ཉོས་ནས་འདི་འདྲ་ཉོས་དུས་སྐབས་སུ་མགྲོན་ཁང་དེ་འདི་ལ་ཡན་ལག་མང་པོ་འདུག་ཡིན་ན་མགྲོན་ཁང་གི་100%ཁོ་ཚོ་གི་གླ་ཆ་གཅིག་པ་སྤྲད་ཀྱི་ཡོད་ས་མ་རེད། སྤྲད་ཀྱི་ཡོད་ས་མ་རེད། དེ་བྱེད་དུས་ཨ་ནི་ད་གང་ལྟར་མགྲོན་ཁང་གི་ཡི་གེ་འགྲོ་དུས་ཕར་ལན་ཡག་པོ་སྐྱེལ་རོགས་ཡིན་ན་ཨ་ནི་ཉོ་ཐུབ་ཀྱི་ཡོད་ས་རེད། དེ་འདྲ་རེད་ཤག་རེན་ཊལ་ཡིན་ན་ཉོ་ཡོད་ན་སྟབས་བདེ་བོ་དེ་སྟབས་བདེ་བོ་འགྲོ་ཡིན་ས་རེད། དེ་རེད་ད། པ་པར་ཊེག་སི་མང་ པ་པར་ཊེག་སི་མང་འགྲོ་ མང་འགྲོ་གི་ཡ་བེ་ར་ཆེ་བ་རེད། Thank you, thank you. ད་སོ་ཀུན་ད་ལན་ད། ད་ཆ་ཚང་ཧ་གོ་སོང་ངས། ད་ completely I got everything now. I got everything like this. Sometimes you miss big things also. ཨ་ནི་ཁ་ལོ་རང་ཡག་ཤོས་གཅིག་བསྡད་ཡོད་རེད་ད། བེང་གི་སི་ཊེ་ཊི་མེན་ཊི་གཅིག་བྱེད་ཡག་གཅིག་འདུག་ཟླ་བ་གཉིས་མིན་གཅིག་མ་རེད། ཨ་ལས་ཝའོ། འོ་འདི་གཅིག་མ་རེད། ནིའུ་ཡོག་འགྲོ་ཡིན་ན་ཟླ་བ་དྲུག་ཟླ་བ་དྲུག་བྱེད་ཀྱི་འདུག་བ། ཁ་ལོ་རང་ནི་ཟླ་བ་གཉིས་མིན་སི་ཊེ་ཊི་མེན་ཊི་གཅིག་བྱེད་ཀྱི་མ་རེད། དེ་ཕར་ཕྱོགས་ཀྱི་ཁྱེད་རང་པེ་ཤག་ཡར་གར་ལོག་མར་གར་ལོག་ཡིན་ན་ཇུས་གཏོགས་ཡོད་མ་རེད། That's good to know. All people are watching fire. Yeah. They all scared. ཧེ་ལི་ཀོབ་ཊར་གནམ་གྲུ་མང་པོ་འཕུར་འདུག་ཨོ་ཡ་ད་དེ་རིང་ང་ཚོ། Next June. Next June. Oh, okay. All right. ཨོ་དེ་རིང་ཉི་མ་མཐའ་མ་རེད་ད། ཉི་མ་མཐའ་མ། Perfect timing. All right, thank you. Thank you. Yeah. དེ་རིང་ཉིན་མཐའ་མ་རེད་འདུག་ད་སང་ཉིན་དུ་སྒོ་རྒྱག་འདུག་ག་བ་དེ་ད། What's up, ངས་ཁྱོད་ཁ་སང་ཕི་ནས་ཡོང་དུས་ག་ལ་སོང་། ང་གཉིས་ལམ་འགྲོ་འདུག་ལ་སོང་ཨ། ང་གཉིས་ལམ་འགྲོ་དཔེ་འདུག་ལ་སོང་ཨ། Yeah, that's it, man. We are lucky. ཁྱོད་རང་ང་གི་ཁ། We have a lot of friends. ཁྱོད་རང་ང་གི་ཁ་ཉོ་ན་ར་བ་ཁོ་རེད། ད་རང་ལམ་འགྲོ་དེ་ལས་མང་དུ་འགྱོ་བ་རེད། ཁྱོད་ཁ་ཉོ་ཤི་ཏེས་ཉོ་མི་འདུག That's your fault. ད་ང་ལ་མ། ད་ལམ་འགྲོ་ཡོད་རེད། ཨོ་ད་ཆུ་ཚ་སླེབས་ཀྱི། དེ་ཆུ་གང་དགོས་ཀྱི་མ་རེད། དེ་ནི། ये तो कोई बात नहीं भाई, अभी दो रहे हैं। དེ་ཡང་ག་རེ་བ། འདི་གི་ལ་ནི་ག་རེ་བ་རྒྱ་ག་ལ། ऐसे कोई बात नहीं है। ये तो इधर ये तो छोटा मोटा है ला। ऐसे छोटा बच्चा है। छोटा बड़ा है। ये तो छोटा। से बड़ा वाला, बड़ा वाला लाइक। རི་ཆེན་པོ་ཡག་པོ་ཅིག་སླེབས་སོང་ད། Wow, this is so beautiful. First time. Oh my God. འགྲོ་བས། ཡ། ཨོ་ཁོར་ཁ་ཏོ་ངས་ཁྱོད་ལ་རི་དེ་མིས་ཆགས་སོང་ལ་དེ་རེད་དེ་རེད། ང་གཉིས་རོ་ཀི་མོ་འགྲོ་ར་རི་དེ་ལེབ་ཤུ་རེད། ཆེ་སོང་དེ་རི་དེ་རེད། ཨ་མ་རི་མ་མ་ངོས་རང་ར། འདི་རོ་དབྱར་ཁ་བསྡད་ས་རེད། ཁམ་ཕིང་བྱས་ནས་འདི་འདྲ་ཞག་པོ་ཞག་པོ་ཟླ་བ་ཟླ་བ་བསྡད་ཆོག་ཨོ་འདི་ཀེམ་པིང་གྷ་རའུན་ཌི་ཀེམ་གྷ་རའུན་ཌི་རེད་དོ། ཀེམ་གྷ་རའུན་ཌི་རེད། ཨོ་ཡ། དངོས་གནས་དྲང་གནས་ཀྱི་ཤིང་དེ་སྣང་བ་འགྲོ་ཞིའུ་སླེབས་སོང་ད་དེ་ཤིང་དེ། ཅི་མེད་ཀྱི་ལ་བ་རུ་དེ་རེད་དེ་དེ་རྗེས་སུ། ཨ་ནི་བཀག་གི་རུང་བཏང་དགོས་མ་རེད་ཡ། རེད་མི་མི་འདུག་ཨ་ནི་ཨ་པ་དཔེ་ཡག་པོ་རེད། འདི་ད་གིན་བསྡད་ཀྱིན་པས་འགྲོ་གིན་ད་ད་འགྲོ་ཞིག་མཚོ་དེ་ཆེ་ཤོས་དེ་རེད་ད། འདི་མཚོ་དེ་མིང་ག་རེ་ཟེར། འདི་ལ་བེ་ནན་ལེག་ལབ་ཡོད་དེ་ལ་འདི་ལེག་དེ་ལ་ལབ་དགོས་རེད། ན་ནིང་གང་ནང་དུ་འགྲོ་ཡིན། ལྟོ་ཡག་པོ་དེ་ལོ་ཞུ་ལ་ད་ལྟོ་སུ་ཟེར། འདྲེ་མོ་དཀར་ནག་ཧ་མོ་ད་ཅོ། ད་དེ་ནས་མེ་ཤར་ལེག་ལ་ཕར་འགྲོ་ན་མེ་ཤར་ལེག་ལབ་རེད། འདི་ལ་ལོང་ཕིག་ལབ་རེད། མགོ་ལོག་ཅིག་སྐུ་ ང་ཚོ་ནི་གྷི་རོབ་ཡིན་ནོ་ཁ་ལག་ཁ་ལག་འདི་ཁོ་ན་འགྲོ་རེད། ཁ་ལག་ཁོ་ན་འགྲོ་ནས། ཨོ་དེ་སྐོར་དེ། ཁོ་ཚོ་བསྡད་དུ་ད་གི། ཨ་ནི་མ་པར་ཀིང་འདུག་མ་འདུག་འདུག་མ་འདུག་ལབ། ད་པར་ཀིང་ཆུ་ཐ་མ་ཁོ་ཨེ་རེད་རེད་པས། རེད་ཐ་མ་དེ་རེད་ན། དེ་ནི་གོ་མ་ཅང་འགྲོ་ར། ཆེ་ཤོས་རེད། ག་རེ་ག་རེ་ལབ་དེ་མིན་བྲེག་ག་ནི་ཅི་སོང་། ཏོང་ཏོང་ཏོང་ལབ། ཨོ་ཊོ་མེ་ཊིག་རེད་དེ། ཨོ་ཊོ་མེ་ཊིག་རེད་ད་ཡ། ཨོ་དེ་ས་ནི་རྡོ་དེ་ཚོ་ལ་ཐུག་ཅེས་པའི་ཡོང་ཅི་ར། ཨོ་ཡ་ད་དེ་ས་ཆ་དེ་མིན་ག་རེ་ཟེར། ཨོ་ཡ་ད་དེ་ཤིང་ནགས་བར་རུ་སླེབས་ཡོད། ཁྱོད་ཚེ་ཅི་ལ་ཧུ་ཧུ་ཙི་ལ་པ་ཅག་དེ་ཁོ། ཁྱོད་རང་པོ། ཉག་ཚེ་ཡོད་མ་རེད་ད། ཉག་ཚེ་ཡོད་མ་རེད་ད། ང་ཚོ་ཉི་མ་ལྟོ་གང་རིན་པོ་ཆེ་བསྐོར་ཏེ་ཉིན་གུང་ཟས་ནི་པ་བྲལ་རེད་ཡ། ངོ་མ་ཤེས་ཡས་བས་ན། ལ་སྐྱིད་པོ་འདུག་སྐྱིད་པོ་འདུག་ང་ཚོ་གྲོགས་པོ་གསུམ་གསུམ། གསེར་གྱི་ཨ་ལོང་ཏག་ཏག་ད་དེ་ནས་ཡང་འགྲོ་རོགས། དེ་ནས། དེ་ནས་ཡང་ད་ཤིང་ནགས་དེ་རྫོགས་ཚར་རོ། ཤིང་ནགས་དེ་རྫོགས་ཚར་ན་ནི་བྲག་ཅིག་གངས་ཅིག་རྩྭ་ཅིག་ཨ་ནི་དེ་ལ་ཟ་གོ་མུག་པ་ཟེར་ནས་ང་གི་ཕ་ཡུལ་ཡོད། འོ་འདི་ཚོ་ལྟ་ཡ་ཡོད། འོ་ད་ལྟ་དགོ་དེ་རིང་། ཨོ་ཙི་རོ། ད་འདི་ཚོ་ཚང་མ་ལྟ་ཡ་ཡོད། འོ་ད། ད་ཡིན་ན་ད་ལྟ་ན་ད་དུས་ཚོད་ཡོད་ས་རོ། རེད་རེད་རེད། དབྱར་ཁ་ངོ་མ་དུས་ཐོག་སླེབས་རྗེས་ནི་ད་ལྟད་མོ་ལྟ་རྒྱུ་ཡོད་ས་རེད་ཡ། སྤྱི་ཟླ་6་པ་7་པ་ས་ཡག་ཤོས་རོ། ཨོ་ཁེ། ཨོ་ཡ། ད་ད་རི་ད་ཡ་རི་མ་གཏོགས་ཤེས། ད་ད་དེ་སུ་དྲག་ད། ཚོ་ཕ་ཡིན་ན་ད་ད་ལ་ཡིན་ན་ད་ཚང་མ་ཅག་ཅག་ཆགས་ཚར་བ། ད་ལོ་གཞུག་མ་སྔ་ཚོང་རྗེས་དང་གཉིས་གཉིས། ལོ་གཞུག་མ་སྤྱི་ཟླ་6་པ་ནས་ད་ད་ཡོང་གི་ལོ་རེད་སྔ་ཚོང་ང་ཡིན། སྤྱི་ཟླ་6་པ། ཨོ་དེ་ནི་མ་རི་བར་དུ་བ། འོ་ད་དངོས་གནས་འདུག་ད་གཞུག་མ་སྤྱི་ཟླ་6་པ་7་པ་ནང་ལ་འོང་ཆེ་ན་ད་དགའ་ད་བ། དངོས་གནས་ད་སྤྱི་ཟླ་6་པ་7་པ་ནང་ལ་ད་ལྟད་མོ་ཡོད་ས་རེད། གནམ་གཤིས་མ་གྲང་རོ། ད་དེ་ལ་ཨིན་ཇི་གི་ཁ་ལག་ཏུ་explore, explore to the mountains. Indian pig. Wow. ད་ལམ་ཁ་འགྲོ་ས་དཔེ་མ་སྲིད་ཡག་པོ་འདུག་ཤིང་གི། ཨ་ནི་ས་ཆ་ཡག་པོ་སྙིང་རྗེ་མོ། ད་ཉི་མ་ཤར་སོང་ཨ། ད་འགྲོ་དགོས་རེད། ད་འགྲོ་དགོས་རེད་མ་གཏོགས་གི་ལ། ངས་བསྡད་གི་རོ་གཏམ་དཔེ་ལ། ཤི་ལེ་ཤོར་ལེ་གཅིག་པ་རེད། དངོས་གནས། འོ་གཅིག་པ་རེད། ཁྱེད་ཚང་ན་ཤོར་བསྡད་ཡག་གི་ཅང་ཟེར་རག་མ་རེད། ཁྱེད་ཚོ། ཡང་བསྐྱར་ཤོར་ མ་རེད་འོ། དེ་ཚོ་མ་རེད་འོ། དེ་ཚོ་མ་རེད། ད་ཁོ་གི་ཤོར་སོང་ན། མར་ལོག་སོང་ན་ངོ་སྟེང་ངོ་ཟ་མ་རེད་ཟེར། ངོ་སྟེང་སྟེང་ངོ་འོས་མ་ཚོ་རེད། ཤི་སོང་ན་ག་རེ་ཚོ་དེ་ལས་ངོ་སྟེང་དགོས་མ་རེད། ད་འགྲོ་རེད། དེ་ཚོ་ད་ཁོའི་གི་ཐོབ་ནས་འོང་ན། ད་ང་དཔའ་བོ་ཡིན་ཟེར། ད་འབྱུང་འདུག་ཕོ་བ་དུ་ཚོ་སྟེང་ངོ་སྟེང་ཆོག་རེད་ཡ། ཤོར་སོང་ན། ཁོ་ངོ་སྟེང་ངོ་ཟ་མ་རེད་ཡ། དེ་ལས་ཤི་སོང་ན་ག་རེ་ཟེར་ད། ད་སེམས་ཐག་གཅོད་དགོས་རྫོགས་ད་དེ་དུས། འགྲོ་ཉེན་མེད་ཁྱོད་ཚོ་ཅི་ཚོ་ཅི་ཧོ་སྐད་ཆ་ཁྱོད་མཉམ་དུ་ང་སླེབས་དུས་ར་ས་ཕི་ནི། ང་འགྲོ་ད་ཁྱོད་མཉམ་དུ་དེ་ཁྱོད་ཚོ་ད། ད་རུང་ཅི་གོ་དེ་སོག་པ། རྒན་མོ་འཕྲད་ཡོང་གི་ཆོག་འོ་ད་ངའི་རོགས་པ་གཉིས་དེ། གནམ་གྲང་མོ་བྱས་ལྷགས་ཀ་ཆེན་པོ་བྱས། ཨ་ནི་འགྲོ་ས་ཐག་རིང་པོ་འདུག་ཨ་ནི་ཁོ་རང་གཉིས་ཞེ་དྲག་འགྲོ་ཡག་གི་འདོད་པ་མི་འདུག་དེ་ཡིན་ན་ཡང་། ངེད་ཀྱི་གཏམ་དཔེ་གཅིག་སྐྱོར་ཡིན་པ། ཨ་ནི་གཏམ་དཔེ་སྐྱོར་དུས་ཁོ་གཉིས་ལ་སེམས་ཤུགས་དུ་ཅིག་སླེབས་འདུག་ད་ཁོ་གཉིས་ཞེ་པོ་འགྲོ་ག་བྱེད་དགོས་རེད་ད། ཁོ་གཉིས་འགྲོ་ག་བྱེད་དགོས་རེད། ཨ་ནི་ངའི་རྒྱབ་ལོགས་ནས་པར་རྒྱག་ཡ་རག་གི་འདུག་ཨ་ནི་མུ་མཐུད་ནས་གཟིགས་བསྡད་ཡ་རྣམ་པ་ཚོ། ག་རེ་ག་རེ་ཆགས་ཀྱི་ཡོད་མེད། དེ་རིང་ངས་ཁོང་ཚོ་གཉིས་ཁྱད་མཚར་པོ་ཁྲིད་འགྲོ་ཡ་ཡིན་ད། ག་རེ་ཧ་གོ་ཡ། འོ་མ་དང་ཞོ་གཉིས་བསྲེས་ཡོད་ར། དེ་དེ་གི། འོ་མ་དང་ཞོ་གཉིས་ཡ། འོ་མ་དང་ཞོ་གཉིས་ཡག་པོ་བསྲེས་འདུག་དེ་ཆུ་ར་བཟོ་ཡོད་ར། དེ་ཆུ་ཚོད་རེད་ཆུ་གའི་ཕ་ཡིན་ནི། འོ་མ་དང་ཞོ་གཉིས། བསྲེས་འདུག་ཆུ་ར་བཟོ་འདུག་ལ། འོ་མ་དང་ཞོ་གཉིས་ཆུ་ར་བཟོ། ཨོ། ཞོ་དེ་གང་ནས་སླེབས་ཡོད་དྲན་གི། ཆུ་རྫས་འདི་རྫས་མེད། འོ་མ་དང་ཞོ་གཉིས་བསྲེས་འདུག་ཆུ་ར་བཟོ་ཟླ་བ་རྫས། འོ་ཆོ་རོ་རེད་ཞོ་ཆོ་རོ། ད་ཆོ་དེ་ཁོ་རྫབ་དང་རྫབ། འོ་མ་དང་ཁྱེད་རང་གཉིས། འོ་མ་དང་ཁྱེད་རང་གཉིས་དེ་ལ་དེ་ནི་གཞི་རྩ་ཕུལ་བ་དེ་ལ། འབྲི་ལ་གཡག་ལ་གཡག་ལ་འབྲི་ལ་ཚང་མ་ལ་གཡག་ལ་དེ། ད་ཡིན་མ་གཅིག་དང་དེ་ཅེར་དེ་ནི། འབྲི་རེད། ལ། དེ་གཡག་མ་རེད་ཆོ། དེ་གཡག་ཞིག་ཆོག་གི་ཚེ་ཡིན་པ་གཡག་ལྟ་ཅི་ཡིན་ཞིག་ལྟ་ཅི་ཡིན་ཟེར་ལ་ཅི་དེ་གཡག་རེད་ཞིག་ངས་ཡིན་ཆགས་པས་ཟེར། འཛིན་ཚང་མ་ཆོག་རེད། དེ་གའི་ཆོག་རེད། ལ། དེ་གའི་ཆོག་རེད། འཛིན་རྫོང་དུ་མུག་ན་དེ་གའི་ཆོག་རེད། ཁྱེད་རང་བཟོ་རོགས་ཟེར། དེ་ལ་ཞིམ་པོ་ཡོད་ཟེར། ཞོ་དང་། ཁོ་རང་དང་པོ་གང་ལས་ཧ་གོ་རོགས། མ། ཁྱེད་རང་དེ་རོགས་ཞོ་དང་འོ་མ་གཉིས་དཀྲུག་དཀྲུག་བཏང་ནས་ཁྱེད་རང་བ་སྐྱོ་རེད་མ་གཏོགས། དཀྲུག་དཀྲུག་བཏང་བཏང་ནས། མར་ད། ཁྱེད་རང་བཟོ་དགོས་རེད། ཁ་ཚ་ངེད་ཀྱི་ཕ་ནས་ནིའུ་ཡོག་ལ་སྡེར་དགེ་བཟའ་ཚང་གཉིས་འོ། སྡེར་དགེ་བཟའ་ཚང་ལ། ཨ་ཁུ་བསྟན་པ་ཡིན་ཨ་ཁུ་བསྟན་པ་ཡིན་ཤོག་ཏའི་ཚེ་བརྟན་བཟའ་ཚང་གཉིས། ཁྱིམ་མཚེས་ཀྱི་བཟོ་རོགས་སྤྱིར་བཏང་ཁྱིམ་མཚེས་ཀྱི་བཟོ་རོགས། ཞོ་འདྲ་པ་ཆེན་པོ་གང་ཉོ། འོ་མ་ག་ལན་གཅིག་བསྐུ། དེ་གཉིས་བསྲེས་འདོགས་ནས་ཆུ་ར་བཟོ་དོ། དེ་བཟོ་གི་རེད། དེ་ཁོ་རང་གཉིས་བཟོ་ཆོག་རེད། དེ་འདྲ་ཞིག་བཟོ་ཆོག་གི་རེད། དེ་མ་བཟོ། ཆོག་མ་ཡོང་མ་རེད། མ་བཟོ། དཔེ་ཞིམ་པོ་ད་བཟོ། སྤྱིར་བཏང་འོ་མ་གཅིག་པོ་གཅིག་གི་ཞོ་ལ་ཅི་མེད་རེད་མིན་ན་ཆུ་ར་བཟོ་རྒྱུ་ཡོད་རེད་ཨ། དེ་ལ་དེ་ཚོ་རེད། འོ་རེད་དེ་མི་ཤེས་ནོ་ད་ར་ཆུ་ར་འོ་ཞོ་ཆོ་ར་འོ་ཆོ་ར། ད་ཆོར། འོ་ཞོ་ཆོར་འོ་ཆོར་ལ་ཅི་དོ། འོ་ཞོ་ཆོར་འོ་ཆོར་ད་ཆོར་ཟོ་ཡོད་ར། ད་ཆོར་ཟོ་ད་ར་ཅི་ནི་འོ་མ་གཡོག་ཚ། ཅི་འདི་ཅི་འདི་ཁར་སི་ན། ཆུ་ཚ་མ་ཚ་ད་དེ། ཆུ་ཚ་མ་ཚ་མ་བས་ཏན་ཚ་རྒྱོ་དེ་ཆུ་ར་ཟོ་ཡོད་ཡོད་ར། དེ་ད་ཆོར་སི། དེ་ལ་ད་ར་ད་ར་དེ་མ་དེ་ནི་དེ་ཅི་ནི་དེ་ད་ཆོར་སི། དེ་གི་ད་ར་གི་ཆུ་ར་དེ་ཆ་དེ། འོ་མ་གི་ཅི་དེ་རོ། མ་ཟེའོ། འོ་མ་གི་ད་ཉན་ཡ་ཆོ། ཕ་ཉི། ཅི་དེ། འོ་མ་མ་ཟེ་ཆུ་ཚ་མ་ཚ་ཚ་རྒྱོ་དེ་ལ་ད་ཆོར་ཟེར་བ། ཕ་གཉིས་ནི་ཁ་རུ་སྐྱོར་རྒྱ་ལི་བཟོས་དེ་བཟོས་རྒྱ་ལི་ཆུ་ར་དེ་ལ་ཞོ་ཆོར་ཟེར། འོ་མ་ཅིག་དོ། རེད་བ། ཁ་ཏོག་ལེ་འོ་ལེ། ཁ་ཏོག་ལེ་འོ་ལེ་དེ་བཟོས་རྒྱ་ལི་ཆུ་ར་དེ་ལ་འོ་ཆོར་ཟེར། དེ་ཚོ་ཤེས་པ་རྒྱག་གི་ར་འཇའོ། དེ་གོ་རྒྱུ་དེ་ཟེར་ན། ཁྱེད་ལ་གོ་རྒྱུ་མེད། ཁ་ཏོག་ལེ་འོ་འཇོ་དེ་གི་བཟོས་རྒྱ་ལི་དེ་ལ་འོ་ཆོར་ཟེར། འོ་མ་དེ་ཁ་ཏོག་ལེ་འོ་རེད་ཡ། དེ་བཟོས་གི་དོ་འོ་ཆོར་ཟེར། ཁ་ཏོག་ལ་མེད་དོ་འོ་མ་ཆུ་ར་ཆགས་ཡ་ཁོ་རང་མེད། དར། དར་ལག་མར་དེ་ལ་ག་འདྲ་ཅིག་དར་ལག་ཡིན་ཡ། ཤ། དེ་ལ་ཤ་ལག་དར་རམ་དར་ལག་ཡིན་དེ་ལ་རྒྱ་མཚོ་ཆེན་པོ་ཆུ་ཆེན་པོ་ག་ལ་མ་དར། ཆར་པ་ཆར་ནས་ལེན་རྒྱུ་དོ། འོ་འདི་ལ་དར་ཟེར། ད་དེར་འཛུལ་ཤོག་ཆེ་གེ་ལྷ་དེ་གས་འཛུལ་ཤོག་ངེ་གེ་མ་ཡར་གཅིག་པ་གེ། ད་ངས་མ་སྐད་དེ་བརྗེད་འགྲོ་དེ། དེ་གས་ང་ཙོབ་ཁེ་སི་ཡག་ལེ་རུ་ལྷ་མོ་གི་ཡག་ལེ་རེ་ཆུ་གེ་བཀའ་དྲིན་ཆེ། ཤེས་གི་ཡོད་ཟེར་ད་ག་རེ། ཕ་སྐད་ཕ་ཡོར་མ་ཡོར་གི་སྐད་དེ་གས། མདང་དེ་རིང་ཁ་ཙང་། ཨ་མདོ་དེ་ཚོ་དེ་འདྲ་ཟེར། མདང་དེ་རིང་ཁ་སང་རྒྱ་གར་དང་ས་ཆ་ནས་བོད་པ་ཁ་ཤས་ཅི་ཚོར་སི། ངའི་ཕ་ཡུལ་དང་ངའི་ཕ་ཡུལ་ཟེར། ཕ་ཡུལ་ཚོ་ཕ་སྐད་ཤེས་ལེ་མ་རེད། ངའི་མ་ཡུལ་དང་མ་ཡུལ་ཚོ་མ་སྐད་ཤེས་མ་རེད། ད་རུང་བཙན་དུ་རྒྱ་ངོ་ལ་ཆ་མི་ཆ་ད་ཆུ་ནང་དེ། ཆུ་ད་ཨེ་ཆུ་ནང་ཚོ། ཆུ་ད་ཨེ་ཆུ་ནང་འདེབས་དགོས་ཟེར་དགོས་ཆུ། ད་ང་འདྲ་ན་ངས། ཁྱོད་ལ་ཚེ་ཡག་པོ་བཀྲིས་ཀྱང་ན་ཕ་ཆེ་གཙང་མ་ཆགས་ནས་ལ་ང་འདྲ་ན། གཙང་མ་བཟོ་རོགས། གཙང་མ་ཆུ་ཆུ་ཡག་པོ་བཏང་གི་ན་ནི་ཤི་ལི་ཆགས་ཆུ་ཆུ། ཅི་ཞིག་ལ། ཉོ་འདྲ་བའི་ལི་པའི་ཆུ་གཙང་མ་དེ་ཆགས་བོང་ལ་བའི་ཆགས་ན། དེ་མ་གཏོགས་ཀྱི་དེ་གས་ཀྱི་ཕ་ཡུལ་མ་ཡུལ་ཚོ་ང་རྒན་ཤོག་ལ་མི་རྒན་ཅི་མ་ཅི་གང་རྒྱག་ལ། གནས་ཚད་མི་ཤེས་ཕ་ཡུལ་མ་ཡུལ་ཚོ། རེད་ད་ཁོ་རེ། ཁོ་སང་ཉིན་མར་འགྲོ་རོགས། རེད་རེད། ཁྱེད་ཀྱི་ཉུང་ཡོང་ལ་མི་འགའ་ཤས་ད་ལེ། ད་ད། ཨོ་འདི་ཚོ་ཚང་མ་ཁྲིད་ཡོང་གི་ན་ཆི་ཆི་བཏང་ཡོང་། ལ་གོ་ཁོ་ཐད་ཆི་བས་ད་བས་ལ། ཀྲོག་ཀྲོག་བཏང་ད་ཅི་བྱེད་ནི་འདི་རོ། ཤིང་སྡོང་ལ་མེ་མདའ་རྒྱག་གི་མ་རེད་གོ། ང་ཚོ་མ་རེད། འདི་ཤིང་སྡོང་ཨ། ཨོ་དེ་མཛད་ཨོ། ཇུ་དེ་ག་དེ་དེ་དེ་ཀོ་དེ་རོ། ཁོ་ཉིན་ས་དེ་ས་བཟོ་གོ། ཡ། ངོ་མ་སྐྱིད་པོ་ཁྲིད་དེ་དེ་རིང་ཆུ་ངོ་མ་སྐྱིད་པོ་ཁྲིད་དེ་ལ་དེ། ང་འདྲ་མང་པོ་དགའ་ལེ་ལ་ཡིན། ངོ་མ་ནེ་ཅར་ད་ལ་རེད་མོ་ཊ་ནི་སོང་དེ་ཆུ་གཅིག་ད་སོང་དེར་མང་པོ། ཆུ་གཅིག་ད་དེ་ལ། འཕྲོད་བསྟེན་དེལ་མི་ད། ལྟད་མོ་ལང་དེ་ལྟ་ཅེས་མི་ད། ལ་གོམ་པ་རྒྱག་འགྲོ་ཅན་ད་ལྟ་མི་ད། ཁོར་མི་དེ་ད་ཁོར་མི་ཆེ་ཚེ་དེ་འཇག་ན་ཅེ་ཅི་ལ། མོ་ཊ་ངས་མ་བཏང་ན་དེ་ཁོ་ག་ན་འོང་ཤེས་རེད་འཇག་ན་དེ་གས་ཤེས། པེ་ཤག་ངས་སྤྲད་ལེ་ཡོང་ཁོ་དེ་གས་ལ། སྐུ་ཤིང་ལ་ཤིང་གི་ཤ་ཚ་ལེན་གི་ངོ་མ་ཤ་རང་བསྡད་ཀྱང་ད། ཤ་ར་ས་ལ་ལྷུང་དེར་ད་ཤ་བ་ནི་རིག་རྒྱུ་མི་ད། དྲེད་མོང་ཚོ་རེད། དྲེད་མོང་མ་ནང་སེང་སྲུང་སྐྱོབ་ལ་ནི་དྲེད་མོང་ཅི་ཚོ། ཨོ། དེ་ཡོད་ཀྱི་རེད། ལ་ཡོད་ཀྱི་རེད། ཁྱེད་ལ་གཡས་སྐོར་རྒྱག་དེ་ར་ངེད་ཀྱི་ད་ཡག་འདུག་ན་མི་ད་འོ། ཁྱེད་ལ་གཡས་སྐོར་རྒྱག་ད་དེ་ཡག་དེ་ར། ཁྱེད་ལ་གཡས་སྐོར་རྒྱག་དེ་ཡག་དེ། ལ་དགའ་དེ་དེ་རིང་ངོ་མ་དགའ་དེ། ཁོར་ག་ལེ་སོང་ཀ་མ་དེ་འདྲ་ད་ག་ལེ་ཁ་ན་ཁོ་རེ་རྒད་པོ་ཨོ་གེ་ཨོ་ས་འོང་ཁོ་རེ། ཆོ་དུ་བ་ལ་ཁོ་ན་འགྲོ་ཤ་ར་ཆོ་ལ། ཆོ་དེ་རི་ཆེ་ཐམ་དེ་ར་ལ་མི་དེ་ག་ཆེ། འདྲ་མི་འདྲ་རྫོགས་འདྲ་ལ་རྫོགས་ཚེ་རིང་ག་ཚེ། ཨ་ཏོ་དེ་ཨ་ངེད་གཉིས་གར་ཅི་ལྟ་ལ། ཨ་མི་རི་ཀ་ལ་ཆོ་དེ་ང་ཐམ་འགྲོ་དེ་ག་ཆེ་འདྲ་མི་འདྲ་རྫོགས་རོ། ད་ལ་ད། ངོ་མི་ཤ་རན་ཅང་ཅང་ད་དེ་ག་ལ། ཡ་ག་རོ། ཡ་ག་ག་རེ་ཡིན་ལ་འགྲོ་ཁ་རྩ་གི་འགྲོ་ཁ། ཤིང་སྡོང་འདི་ཚོ་མ་ར་ཡོད་ཚ་དེ། ཨ་ལས། རྩ་དང་རོ་དེ་ནི་ཡག་ལོ་ལ་མེ་ཏོག་འདྲ་མི་འདྲ་འདི་ཚོ་ཚ། དེ་ནི་ཡག་ལ་ཡོད་རེད་ད། ངོ་མ་དགའ་ལེ་ད་ཁོ་དབྱར་ཁ་འོང་ཆེ་ལྷ་ངོ་མ་དགའ་མོ་ཟེར་ཡིན་ན། དེ་ཁོ་ཅི་ཤིང་སྡོང་དེ་ཆོག་གི་པོ་དེ་ཕ་རི་གཅིག་པོ་རེད་ད། པོ་བེ་ཚོ་ད། དེ་ལ། དེ་ངས་མ་ལ་སོ་ད་ཡ། ལ་ད་ཆོ་བ་ཉི་མ་ཁ་ཤས་འགོར་བ་ད་རང་གཉིས་ལོ་4་མ་ཁྱད་པར་མེད་ར། ལོ་4་བཞུགས་གི་ཆོ་བ་ཏག་ཏག་ང་འདྲ་མ་རེད་ན། ལོ་4་སྔོན་ལ་ང་ཆོག་འདྲ་བོ་ད་ཁོ་རེད་ལ། ཨོ་ཤི་མ་སོང་ན་ཆོག་ལོ་4་འགོར་བ། བན་ཛ་ས་ཏོ། ཨ་མི་རི་ཀ་གི། དེ་ཀེ་མི་ཀལ་རྫས་སྦྱོར་ཟེར་ཡོད་ཤམ་པུ་སོགས་མགོ་སྤྲོ་བྱས་ཀྱི་ད་ར། དེ་འགའ་སྤྲུལ་ར་ཆོག་དེང་སང་ངས་ད་ཨོར་གེ་ནིག་ཉོས་འདུག་ཚོད་སོ་རེད་པུ་ར་ང་ང་ཚེ་ཉོས་ཀྱི། ཨ་དེ་ཌོག་ཊར་ལ་ཁྲིད་ཀྱི་དང་། ཁ་སི་ཏིག་ཁ་སི་ཡོང་མ་རང་དེ་ད་ཏིག་ད་ལོ་ཡ་ཆེན་འགྲོ་རོ། ཨོ། ཨ་ནི་ད་ནི་ཏིག་ཏིག་ཉུང་འགྲོ་འདུག་ཨོ། ད་ཨ་ནི་དེ་ལ་ད་ཅིག་ཨོ། ཉུང་མ་འགྲོ་བ་ཅིག་ཏིག་ཡང་མང་ང་འགྲོ་བཟོ་ཡ་འགྲོ་ཅིག་བཟོ་ཆེ་ཡང་ཐུང་ད་ཅིག་ཁ་སི་ཡོང་མ་རོ། ཁྱེད་ཀྱི་དངོས་གནས་དྲི་བ་ཡག་པོ་ཅིག་བཏང་སོང་། སྔོན་མ་སངས་རྒྱས་ཞལ་བཞུགས་བསྡད་སྐབས་དེ་ལ། རྒྱལ་པོ་ཅིག་སེམས་འོང་ནས། དེ་ནས། ཁོ་ཤི་རྒྱུ་མེད་ལེ། ཐབས་ཤེས་འདི་བཟོ་རོགས་བྱོས་ད། ཟེར་དེ་ནས་ཞུས་ཡོད་ས་རེད་བ། ཨོ་རེད། དེ་སངས་རྒྱས་ཀྱིས། དེ་འདྲ་བཟོ་རྒྱུ་འོ་ན། དེ་ང་གྲྭ་པ་བས་ཀྱང་བས་ས་མ་རེད་སོང་ཟེར་བ། ཨ་ཡ། ང་རྒྱལ་པོ་བས་མདོག་ཡོད་ས་སོང་འདུག་བ། དེ་ང་མགོ་པོ་བེག་ཚར་དུས། ང་པོ་མ་བས་ཐོན་ཡོད་མ་རེད་དེ་ངས་ཁྱེད་ལ་ཅི་ཞུ་ཤེས་མ་རེད་ཡ། ད་དེ་ཌོག་ཊར་ལགས། དེ་ག་སེ། ད་དེ་ཁ་ཁ་ཡོད། རྐྱེན་དང་བཅས་བྱེད་དགོས་ན་ཤིང་སྡོང་འདི་ཚོ་ལ་དེ་ཁ་ཅིག་མ་ཅིག་ཆུ་འགྲོ་དང་དེ་ཡག་པོ་ལེགས་པོ་དང་མ་ལོག་བས་ན་ཁོ་སྐམ། ཨ་ནི་དེ་ལོ་མ་ཡིན་ན་ཚང་མེད་པ་ཆགས་འགྲོ་འདུག་ཨ། ད་དེ་གས། རྒྱག་འགྲོ་དང་ཁ་ལག་སྐོར་རེད། ཨ་ནི་གནམ་གཤིས་ད་ག་རེ་ག་ས་ག་རེ་སྐོར་རེད་ལ་དེ་ལ། ས་ལམ་འགྲོ་ཅིག་ཡོད་མ་རེད། ཨ་ནི་མི་ཡིན་ཟེར་ན་རེད། ད་ཅིག་ས་ནས་གོ་ཏེ་སི་ཡང་ཡང་དེ་ཡང་འགྲོ་ཅིག་སྤྱིར་བཏང་ཨ་མི་རི་ཀ་གི་ཚན་རིག་གི་བཤད་སྲོལ་ཟེར་ན། མི་ཟེར་རྒྱུ་དེ་ལ་ཕ་རྒྱུད་མ་རྒྱུད་ཟེར་དུས་རིགས་འདྲ་མི་འདྲ་ཡོད་ས་ད་བ། རིགས་རྒྱུད་ལ་འདེད་ལེ་རེད་ཟེར། དེ་ནས་སོ་སོ་གི་ཆུང་སྲིད་པ་སྒང་ནས་ཡར་དར་ལ་མ་ཐོན་གྱི་བར་དུ་ལ་གཟུགས་པོ་གི་གསོ་སྐྱོང་བྱེད་སྟངས་ཀྱི་ཁྱད་པར་ལ་འགྲོ་རེད་ཟེར། དེ་ནས་དེ་ག་ནང་བཞིན་གྱི་གཟུགས་པོ་གི་ཅིག་ནུས་སྟོབས་ཡོད་མེད་ཀྱི་ཁྱད་པར། དེ་ག་ནང་བཞིན་གྱི་མུ་མཐུད་ནས་ཟ་མ་ཟ་སྟངས་ཀྱི་ཁྱད་པར། ད་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ཡིན་ས་རེད་མ་གཏོགས་གི་གློ་རྒྱག་རྩ་བཟོ་རྒྱུ་བརྗོད་ས་མ་རེད་དེ་ལ། ད་དེ་ལ་རྫུན་མ་འདི་གཙོ་བོ་སྐྲ་འཚབ་འདྲ་ཁོང་ད་དེ་གའི་ཟེར་རྒྱུ་ཡིན་ན་ཟེར་རྒྱུ་ཡོད་རེད་ཨ། ད་ཁོང་འདྲ་བྱས་ན་ད་ག་རེ་ཟེར་ན་རེད། ད་ཚོའི་ནང་ལ་ད་དང་པོ་ཆུང་ཆུང་སྒང་ལ་ཁོ་སྐྲ་ཡག་པོ་ཡོད་རེད་བ། ཡོད་རེད་ཨ། སྐྲ་ཡག་པོ་ཡོད་རེད། ཁྱེད་ཁོང་ཚོ་འདི་ཆགས་ཡོང་ས་གི་མ་ད། ད་ལོ་ཡང་ཆེ་ཆེར་ཆགས་འགྲོ་རེད་བ། ཨོ་རེད། སྐྲ་ད་ཉུང་ཉུང་། ག་རེ་ཡིན་ན་ནུས་པ་ཆུང་ཆུང་འགྲོ་གི་འདུག་ག་རེ་ཆགས་འགྲོ་གི་ན། དེ་མི་རྟག་པ་ཚོ་སངས་རྒྱས་ཀྱིས་གསུངས་དེ་ཀྱི་དྲིན་ཆེན་དེ་ཐོག་སྡོད་ཀྱི་རེད་ཡ། མི་རྟག་པ། མ་རེད། མི་རྟག་པ་ཟེར་ན་དེ་རིང་ཡོད་ན་སང་ཉིན་ཡོད་མ་རེད། ད་དེ་འདུག་ཨ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། སྟོང་ཞིང་བདག་མེད་པ། ད་མང་པོ་ཅིག་གསུངས་ཡོད། ད་དེ་ག་བཤད་བསྡད་ན་རི་མགོ་ས་སྟོང་ལ་རྩ་འཕེན་མ་ངེས་གས། མི་འཆི་ལ་གཞན་དག་ཅིག་བཤད་འགམ་གླུ་ལེན་འགམ་མ་ད། ལ་གླུ་ཤག་ལེན་གི་མི་རེ་གི་གླུ་རེ་བླངས་ལ། ཆུ་གའི་དུས་རྫོགས་མ་དགེའོ་དགེའོ། མི་རེ་རེའི་གླུ་རེ་བླངས་ཤོག་སང་ཉིན་པ། སང་ཉིན་འོ་ཐུག་རྒྱུ་མེད་ལེ་རེད་ཡ། ང་གེ་གི་རེ་སྒུག་ཟེར་འདུག་རེད་མ་པ། སང་ཉིན་ཟེར་རྒྱུ་དེ་ཨིན་ཇི་གི་རྫོགས་རོགས་ཁོ་གི་tomorrow never come རྫོགས་རོགས་བ། Every day is today is right now is everything ད་ལྟ་རང་ཟེར་ཚང་མ་ད་ལྟ་རེད་ཟེར། ཨོ། ག་རེ་ཟེར་གོ། འདས་པ་ག་རེ་ཟེར་གོ། འདས་པ་ཐམས་ཅད་འདས་ཟིན་པ་ཡིན་པས་ན་ཡོད་མ་རེད་ཟེར། མ་འོངས་པ་སླེབས་མེད་པས་ན་ཡོད་མ་རེད་ཟེར། ད་ལྟ་བ་ནི་དེ་ནས་ཅིག་ག་རེ་ཟེར་གོ་རེད་གོ། ཆུ་ཚོད་ཀྱི་ནང་བཞིན་ཟེར་ནས་ད་ཅིག་སྐར་མའི་སྐར་ཆ་བཞིན་དུ་འགྲོ་བཞིན་པ་ནད་འདི་པའི་རང་བཞིན་གྱི་ད་ལྟ་བ་ཡོད་མ་སྲིད་པ་དེ་འདྲ་ཡོད་དོ། འདས་མ་འོངས་ད་ལྟ་དུས་གསུམ་ལ་བློ་གཏད་དུ་མི་རུང་བ་ད་དེ་འདྲ་ཅིག་གི་མང་པོ་ཅིག་བཤད་པ་ཡོད་རེད། ད་དེ་ག་བཤད་དགོས་ན་ང་རྒད་པོ་ལ་མཐོ་པོ་རྒྱག་མ་མྱོང་། གློ་རྒྱག་རྒྱག་ཨོ་ས། དཀའ་ལས་ཁག་པོ་རེད། ད་ཁྱོད་གླུ་རེ་ལོངས་དགེ་འོ་ཚེ་རིང་། གླུ་རེ་ལོངས་ཡ། ཁོ་རེ། ཚ་ལིང་སྐོར་དེ་ཨ་ད་ངེད་ཀྱི་ཏག་ཤོག་ག་ཚོད་ད་ཡིན་ད། ཨ་ཀ་རོ་ཅག་ད་གེ། ཨོ་དེ་ནི་མ་ལོང་བ་ཅི་དོ་ཨེ། ཟམ་པ་དེ་མ་ལོང་བ་ཚོ་རེད་དེ་མ། ཟམ་པ་ད་ཟམ་པ་རེད་ཡ། དེ་རིང་ངེད་ཀའི་རེད་བ། རི་མགོ་ལ་ཨུ་རུ་སུའི་སྣང་བ་གཅིག་པོ་ཟིན་འདུག་དེ་ཚེ་ལོ་གཉིས་གསུམ་ཅིག་རིང་ཚར་ད། ཆེ་ཡོང་ན་ལ་ཆུང་སོང་། ཁ་སྐོམ་དུས་སྒང་ནས་གཉིས་ཀ་འཐུང་ཡ་ད་རེད་འདུག་ག་ལེ། ཁྱེད་གཉིས་ག་འགྲོ་གི། ཨོ་ཡ། དེ་ག་ལེ་ཆེ་ཨ། ག་ལེ་སོང་ཨ། ཨོ་ཡ། བླ་མས་སྐྱབས། ཨོ་བླ་མས་སྐྱབས། འཁོར་གཉིས། ཡ། ཁྱོད་གཉིས་ལམ་ཁ་ནས་ཟ་རྒྱུ་བྱེད་དེ། ཅི་ཀན་རྐང་ཡ་ཅོ། མ་རེད་མ་རེད། ཅི་ཀན་གི་རྐང་པ་ཅེ་ཊར་ཀི་གི་རྐང་པ་ཟ་རྐང་པ་རེད། དོ་ཅི་ལམ་ཁ་ནས་ཟ་རོགས་ཅི་རྐང་ཡ་ཅོ་རེད། བླ་མ་མཉམ་པོ་གཏོང་བྱེད། ཨོ་དེ་དོ་ཅི་ཟ་རོགས་བྱེད། ལྟོགས་ན་དེ་ནས་མ་ཆོ་ར་རེད་ལམ་ཁ་ལོ། ཨོ་དེ་ནས་བླ་མས་སྐྱབས། ཨོ་ཡ། ཨོ་ང་ན་སྐྱོན་མ་རེད་ན་དེ་དུས་རོ། ང་ད་དེ་ཤིང་འདི་ལ། གང་འདྲ་དོ། ཨོ་ད་དེ། རི་དེ་སྐོར་ར་ཅིག་རྒྱག་ནས། ཆུ་ཚ་ངོ་མ་ལ་སླེབས་ཚར་ཡིན། ད་དེ་ཆུ་ཚུར་ཕྱོགས་ད་ད་ཅི་ང་ཚོ་ཕར་ཕྱོགས་ས་ཡིན་ནས་རྒྱ་ཡིན་པ་པར་ཚུར་ལ། ད་དེ་པར་ཚུར་ཕྱོགས་ས་ཡིན་སླེབས་ཚར་སོང་། ཧོ་ཡ། ད་ཆུ་ཐོག་ལེན་དགོས་གོ་ལེན་ན། ཁོས་ཆུ་ཐོག་ལོང་ཆུ་ཐོག་ཆུ་ཐོག་ལེན་གྱི་མེད་ནི། ཨོ་ཡ་ད་དེ་རེད་དེ་ཁོ་ར། དཔེ་ཡག་པོ་ཅིག་ཕོག་སོང་། དངོས་གནས་སྐྱིད་པོ་འདུག་ཨ་ནི་རྣམ་པ་ཚོ་ལ་སྤྲོ་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོ་ད་ལྟ་ཕར་མོ་ཊ་རྩ་ལ་འགྲོ་བསྡད་ཡོད། ཨ་ནི་ནང་མ་ལོག་འགྲོ་དགོས་རེད་བ། ཨ་ནི་རྣམ་པ་ཚོ་གིས་ like, share, subscribe, comment ནང་ལོགས་ལ་ག་རེ་བྲིས་དགོས་ན་བྲིས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།